མཁན་སློབ་དྭགས་པོ་མཆོག་ཐུར་གྱི་ད་རིགས་ཆུང་ད་ནི་བླ་མའི་མཚན་ནི་འོ་ཐ་གི་ནི་དགའ་རབ་རིན་པོ་ཆེ་ཁེ་པུན་ཤོ་ནི་དགའ་རབ་རྡོ་རྗེ་ག་ནི་སྤྲུལ་སྐུ་གི་ལམ་མོ་མང་གི་ཡ་ནི་ཡ་ན་ནི་རོ་ཀ་ག་མཚན་ཨུན་ཐ་བུ་གི་ལམ་མང་གི་ལེ་ཡ་ནི་ལ་གསུང་ལ་ནི་འུ་ཐུ་ཁེ་པུན་བདེན་མེ་ཨ་ནི་ཤིན་ཅ་ལ། ནི་ཨོམ་ཁྱོད་རུ་རང་བསྟེན་ག་རྩ་བའི་བླ་མ་ཨ་ནི་བསྟེན་མ་སྐབས་ནི་འོ་ཐ་རྩ་བའི་བླ་མ་ཁེ་པུན་ཤོ་ནི་ཨེབ་ཞི་ཕི་ལི་ཁི་ལེ་ཨ་ནི་གུམ་ཡི་ལི་ཁི་ལེ་ཨ་ནི་གསུང་ན་མེ། ནི་ལན་ཐེ་དང་པ་དག་པ་སྐབས་ནི་ནན་ཁེ་པུན་གྱི་དགའ་རབ་རིན་པོ་ཆེ་གི་དབང་ལུང་ཁྲིད་གསུམ་མ་ཞུན་ཅི་མོ་ཨ་ནི་ཞུན་ཅ་ལ་གོ་རང་ནན་གྱི་དབང་ལུང་ཁྲིད་གསུམ་ཞུན་ཅི་མ་ཆོས་ཉིད་ལ་ནི་ནན་གྱི་ཨུན་ད་བུ་ལོག་ནི་དྲི་བ་ཨུན་ད་བུ་སྐྱེས་པ་སྐབས་ནི། རྒྱ་སེམས་བསྐྱེད་ཉིད་ལ་སྟབས་ཏིག་བཏང་ཐུར་མ་ཉམས་པའི་ལ་གོ་ཨ་ནི་མི་འབྱུང་མ་གོ་ལ། སྦྱང་གི་སྦྱང་ལྟ་རོ་བསྟེན་ག་སློབ་མ་རང་གི་ལ་ཨ་ནི་ཞུན་ཅ་ལ། ནི་དབང་ལུང་ཁྲིད་གསུམ་མང་པོ་ཞུ་བ། གཉིས་པར་དུ་དག་པ་སྐབས་ནི། བླ་མ་ཁེ་པུན་གྱི་ཨོམ་མཁན་དང་མཁན་ཤིན་ཏུ་གི་ལ་མེ་ལ་ཨོམ་ནི་ཨོ་ཐ་བ་ད། ནི་ཆོས་ཞུ་ལི་བུ་མང་ཕ་ཨོ་ཉན་ནང་ཁེ་པུན་ནི། ནི་དབང་དེ་ཞུན་ཅི་མ་ཆུན་ཏེ་བླ་མ་ག་བརྟག་ཤེས་བཅད་པའི་ར་མང་ཕ་ནི་གནས་བརྟན་མཁྱེན་པའི་བདག་པོ་བ་གི་ཨི་བི་རང་གསུང་གནང་ཅ་འོ་ཐ་དེ་ཀེ་ཡི་གེ་ད་ཧ་ནང་པོ་སེ་ལུ་མ་ལ་འོ་ཐ་དེ་ཀེ་ཡ་ནི་སྦྱང་བུ་མནོ་བསམ་ཐུར་བཏང་བྱུང་མ་ཨོམ་རང་གི་བུ་ཆེ་དང་དབང་ལུང་དེ་ཞུ་བ་ཆུན་ནི་ལོང་བརྟག་ཤེས་བཅད་པའི་དེ་ཆོག་པའི་གི་ས་ནི་མི་འབྱུང་མ་ལ། ནི་གཉིས་པར་དུ་དག་པ་སྐབས་ནི་དགའ་རབ་སྤྲུལ་སྐུ་ག་ཡང་སེ་གི་དང་མང་གི་ནིག་ཐིང་ད་བརྟག་ཤིན་ད་ཅ་ནི་མ་ཅ་ནི་བི་ཏ་ཁ་མང་ཕེ་ལ་མི་འབྱུང་མོ་ལ་ཡ་སེམས་བསྐྱེད་ཉི་ལ་ལ་ཨོམ་ཆུ་བྲག་གི་སྲུང་མ་ཐ་བ་ཨི་བི་རང་མང་གི་ཡང་ཞུན་ཅ། ཨོམ་ཨེ་ཏེན་ག་ནང་ཀ་ཨོམ་སྐྱབས་རྗེ་བདུད་འཇོམས་ཀྱི་གདུང་ད་ནི་ཨོམ་མང་ག་ནི་གཏེར་གསར་གྱི་བདག་པོ་ཨ་ནི་བཀའ་བབས་འཆང་རོ་ཀ་ད་བམ་ཨོ་ཕ་ལ་ནི་ཞུན་ཅ། ནི་ཨོམ་ནི་རོ་ཀེ་ཨོ་ཐེན་མ་ཚད་པ་ཨོ་ཐེན་མ་ཚད་པ་རོ་ཀ་ག་ནི་ཆོས་རྗེ་གདུང་རྒྱུད་ཐམས་ཅད་ཨོ་བདུད་འཇོམས་ཀྱི་གདུང་དང་གི་བོ་མ་ཚད་པ་ཨོམ་ཆང་རོ་བསྟེན་ག་བུ་ནི་བཀའ་བབས་ཁེ་པུན་ཨུན་ད་བུ་ཐུར་མ་ནན་འདི་ཉིད་ལ་ནི་མ་གཅིག་ཁྲོས་མ་ནག་མོ་ག་ཆོས་ཁེ་པུན་དང་པོ་ཨ་ནི་ད་ནི་སོང་ཐུར་ནི་ཙིང་ཐུར་ག་ད་སྣང་མེད་ཐུར་མ་གཏོགས་པོ་བྲག་ག་སྣང་མེད་རང་མོ་བ་ག་ལོ་རྒྱུས་མང་པོ་གསུངས་ན་གི་ཉི་བུ་ཐི་ནུ་ངམ་ཆེ་ག་ནི། གནས་བརྟན་མཁྱེན་པའི་བདག་པོ་བ་གི་ཧབ་ཏུ་རང་གསུང་ཅ་ཁྲོས་མ་ཁེ་པོ་བཀའ་ཟབ་པོ་གི་བ། འོ་ད་བཀའ་ཟབ་ཁྲ་གི་ནི་ཆང་ཨོམ་འཛམ་བུ་གླིང་རྒྱལ་ཁབ་ད་ནི་ཨོམ་ནས་ཤ་མ་ཨུན་ད་བུ་ཆེ་ཀོ་ཐུར་དར་འབྱུང་མ་ལ་ཨ་ནི་ཞུན་ཅ་རྒྱལ་ཁབ་མཐའ་ཡི་མོ་བ་ག་ནི་རིན་པོ་ཆེ་རོ་ཀ་ག་ནི་ཐུགས་རྗེ་དང་བཀའ་དྲིན་བླ་ན་མེད་པ་ག་ནི་རོ་ཁེ་པོ་ནི་ལོངས་སྐུ་རྡོ་རྗེ་དགའ་རབ་རྡོ་རྗེ་ག་ནི་སྤྲུལ་སྐུ་དགའ་རབ་རྡོ་རྗེ་ག་སྤྲུལ་སྐུ་མང་གི་ཉི་ལ། ནི་འུ་ལྟ་བུ་ད་དར་བའི་མར་དུ་ཨ་ནི་མི་ན་ལ་བྱ་སེམས་བསྐྱེད་ཉི་ལ་འུ་ཐུ་ཁེ་པོ་སྤྲུལ་སྐུ་དགའ་རབ་རྡོ་རྗེ་ངོ་མ་གི་དེ་གི་ཤི་དར་བའི་རེན་ཅ་གི་བ་ལ་ཨོན་མ་ནི་ད་ནི་ཐེར་བ་རི་མར་བ་ཨ་ནི་བསམ་འཆར་གི་ལ་ལ་བྱ་ཐུང་ཡན་ད།